ཡ། ཅ་ལག་ཅིག་ཉོ་ག་འགྲོ་ཡ་ར་ནི་ག་རེ་ཉོ་ཡ་པ་ང་ར་ཧ་གོ་མེད་ར་ནི་ངས་ཁྱེད་རང་ཚོ་སྟོན། ང་ཚོ་ཕི་རི་སིམ་རི་ཅར་བྱེད་ས་འདི་རེད། ང་འདི་ནང་ལོགས་འགྲོ་ཡ་ཡིན། ཨ་ཤོ། འདི་ཕི་རོན་ཊི་ཀེམ་ར་ནི་བཟོ་གོ་ར་ནི་སྐད་ཆ་ཡི་གེ་འདི་ཨུལ་ཊ་འདུག་མཐོང་གི་རེད། ད་ནང་ལོགས་འགྲོ་ཡ་ཡིན་ནི་ཁྱེད་རང་ཚོ་སྟོན་གོ་ལ་ཡིན་ཆེ། ད་འདི་ནང་སླེབས་ཡོད། ད་ཉོས་ན་སྟོན་གོ་ཨ། ཏན་ཏན་ནས། ཨོ་ཤོན་ལ་དཔེ་རྒྱུན་རིང་པོ་ཅན་ལེན་པ། སྐྱིད་འགྲོ་ཅི་རེད་ཚོར་བ། ཨོ་ལེ་ཤ་ཨོ་ལེ་ཤ་ཅོག་ལེཊ་ཀྱི་ཡོད་ན་ཨོ་ལེ་ཤ་ངའི་ཕེ་ཝ་རིཊ་རེད་གོ། དེ་ལ་ད་མིག་མ་བཏང་འགྲོ་འདུག་མ་ར་དེ་ད་ཡོད་ན་མེད་ན་ཧ་གོ། ཅོག་ལེཊ་མེད་ན་མེད་ཐབས་རེད་ལེ། ད་སོ་ཁ་སང་ནད་པ་ཆགས་ཀྱི་འདུག་འདི་ཚོ་རེད་ལ་ཞིག་ཡ་ལ་ཁོང་ཚོ་ལ་སྤྲད་ཅིག་ད་ང་འགྲོ་འདོད་ཡོད་འདི་ནི་ཕ་ར། ཨ་ནི་ཡེས། ཨ་ཁོ་ལ་ང་དེ་ངོ་ཤེས་ཀྱི་ཡ། གལ་སྲིད་ངའི་ཡུ་ཊུབ་ལྟ་དེ་ངས་ན་ཨ་ནི་ཁྱོད་རང་ཚོ་ཧ་གོ་རེད། ངས་མ་འདི་ལམ་ཁ་འདི་ནི་ང་མང་པོ་འགྲོ་ཚར་རེད། ཨ་ནི་འོ་འདི་ལམ་ཁ་འགྲོ་གི་ཡོད། ཨ་ནི་ངེད་ཀྱི་ཨོ་ཕི་སློབ་གྲྭ་འགྲོ་ས་བརྗོད་ར། ད་འོ་འདི་ལམ་ཁ་འདི་ལས་ད་ནག་ཁུང་དེ་འདྲ་ཆགས་སོང་དཀོན་མཆོག་ཆུ་ཚོད་6་དང་སྐར་མ་10་འདུག་ད་ཨ་མ་མང་ཀི། 6་དང་ཨོན་ལི་སྐར་མ་10་འདུག་ད། ནག་ཐུམ་མེ་རེད་ཤག་ལམ་ཁ། ཡང་གཅིག་པུ་གཅིག་པུ་འགྲོ་ཡ་ད་གདོང་འདྲེ་འགྲོ། ཨ་ནི་ག་བ་འགྲོ་ཡ་ཡིན་པ་ར། ཨ་ནི་ཁྱོད་རང་ཚོར་བསྟན་ཡ་ཡིན། So I'm going, going very खतरनाक ལམ་ཁ་ལམ་ཁ་ལ་ཤ་འགྲོ་དེ་ཡོད། ཨ་ནི་དེ་ཅན་སྟོན་གོ་ད་སར་པ་རའི་ཛི་རི་ཝིལ་ཆགས་འགྲོ་ཡོད་རེད། ཏན་ཏན་ནས། ད་དེ། ང་ཚོ་ཨོ་ཕི་སློབ་གྲྭ་འགྲོ་དུས་གོ་དུས་ཟམ་པ་ཅིག་ཡ། འོ་འདི་ལམ་ཁ་དེ་སླེབས་སོང་། Now let's see ག་ལེ་འདུག་དེ་ཡིན་ཁྱོད་རང་ཚོ་ལ་ཨོ་ཁེ། ནའོ། ལག་པ་ན་ལག་པ་ལ་གཅིག་འཁྱེར་དེ་ཡོད་ར། འོ་འདི་ན་སྟེ་ལག་པ་ཚང་མ་འདི་འདྲ་བྱས་ཅིག་འཛུགས། ཨ་ཡ་ན་ཅིག་ཆུ། ཅིག་གོ་ཆེ་དྲག་ཡ་ཅ་ལག་དེ། ཅ་ལག་དེ་ཡོད་ན་མེད་ན་ར་ཧ་གོ། ང་ཚོ་ལ་རྟག་པར་དགོས་དེ་ཅ་ལག་ཅིག་རེད། ཨ་ནི་འདི་ག་དུས་ན་ལག་གི་སའིན་འགྲོ་སྟོན་གོ་རེད། ལག་སའིན་ར། ཨ་ནི་ག་དུས་ན་ཁ་དྲོད་ལ་ཡ་ཅོ་ཁ་དྲོད་འགྲོ་ལེགས་ད། འོ་དེ་ཨའི་ཊེམ་རེད། ཨ་ནི་ང་རང་ཚོ་ག་བ་འགྲོ་ན་ཁྱེར་འགྲོ་གོ་རེད། སོ་ཨ་ནི་ང་རང་ཁྱོད་ཚོ་ལ་སྟོན་ག་ཁྱི་ཡིན་པ་ལ་ཡ་ཅོ། ཆར་པ་རྒྱག་སོང་། ཆར་པ་རྒྱག་ར་ངའི་སྐྲ་ཚང་མ་སིལ་ལོ་ཆགས་སོང་། ཨ་ནི་སོ་ཆར་པ་རྒྱག་ན་ཡིན་ད་ང་འགྲོ་བསྡད་ཡོད། ཆར་པ་སིབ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 ་ཡོད་དུས་དུག་ལོག་རློན་པ་ཆགས་སོང་ར། སོ་ཨ་ནི་སེམས་པ་ནང་ལ་གཞས་གཅིག་རང་གཅིག་སླེབས་འདུག་ང་དགའ་དང་མ་དགའ་དགའ་དང་ར་ཆོས་ཆེ། ངའི་སེམས་ཀྱི་སྐད་ཆ་ཁྱད་མཚར་ཅིག་ཆགས་ཤག་མི་མང་པོས་ང་ལ་བསྟོད་བསྔགས་ཅིག་བཏང་དུས། ང་རང་ཡིན་བསམ་པའི་བསམ་བློ་ཅིག་འཁོར་བྱུང་། སེམས་པ་སྐྱིད་པ་ལ། ཡ། ད་སླེབས་འགྲོ་འདུག་ཨོ། ད་ལམ་ཁ་ཡིན་འགྲོ་ཅིག་འགྲོ་འདུག་ཨ་ཡོ། ལག་པ་ན་གི་འདུག་ལེན་ཆེ། ད་དེ་འགྲམ་ལ་དུ་མ་བྱོས་རོགས་ངས་འོ་དེ་ཡིན་པ་འགྲོ་འདུག་ཨོ། ལས་མ་ར། ང་ག་འདྲ་ཞིག་འགྲོ་དེ་འདུག་ད་ཆར་པ་ཡི་གེ་འདུག་ར། ཅ་ལག་ཡི་སྒོ་ག་ལ་འཁྱེར་ཡོད། ལག་པ་ལ་འཁྱེར་ལག་པ་ཚུགས་ཀྱི་ས། ཨ་ནི། སྒོ་ག་ལ་འཁྱེར་ཡོད། མིན་སི་དཔུང་པ་ག་ལ་འཁྱེར་ཡོད་པ་ཡ། དཔུང་པ་ག་ལ་བཞག་ན་ན་གི་མི་འདུག་ཨ་ཁོང་ཚོ་ཨེ་འདྲ་ཞིག་འགྲོ་འདུག་Finally. I'm here. I don't know where I'm going. Let's see. ཨ་ཆུ། ཆར་པ་ཤུགས་ཆེ་རེད། ལམ་ལམ་རྒྱལ་ཆགས་སོང་། ཏིས་ཏི་ཝལ་ཀམ། ཨོ་ལ་ལ། So I have to wait 5 minutes here. Let's see who will come to receive me. Great Tibetan Tsering. Who is going to receive me? Oh. I don't know where I am. And ཨིན་ཇི་གི་མང་པོ་རྒྱལ་མེད། ཨིན་ཇི་ཤེས་མེད། And so སྟོན་གོ་ཆུང་ཚོ་ལ་ང་ག་བ་འགྲོ་ཡིན་པ་ར། And so surprisingly nobody is there to receive me. So one guy is there. ཨ་ཏོ། ཨོ། བཀྲ་ཤིས་བདེ་ལེགས། བོད་པ་ཡིན་པས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་མཁྱེན་དེ་ག་རེ། ང་དེ་ལ་ཨོ་ཕི་སློབ་གྲྭ་སླེབས་ལ། ཕོ་གསར་སྟག་རོ་གཅིག་སླེབས་ཤག་སུ་ཡིན་ན་ལྟ་དེ། ད་གེས་བྱེད་ལོ་ཁྱེད་ཚང་མ་དེ་ཕོ་གསར་སྟག་དེ་ག་བ་ཁྱེར་འགྲོ་ཡ་རེད་ཤག་ཨོ་ད་ཐོག་བརྩེགས་6་པ་ར་ག་བ་ཁྱེར་འགྲོ་ཡ། ཨ་ལས་སི་ཨེམ་ཡུ་ཆེད་སླེབས་རེད། ག་རེ་སི་ཨེམ་ཡུ་ཤུགས་ཟེར་བ་སླེབས་རེད་ང་། འདི་འགྲོ་ལེ་ད་ལྟ་བ། སི་ཨེམ་ཡུ་སི་ཟེར། ཨོ་དུ་ལུ་ཚང་སྤངས། ཆར་པ་རྫུན་མ་འགྲོ་ཅིག་གེས། ངོ་ཤེས་ཀྱི་ཡོད་ཁྱེད་ཚོ་དེ་མི་དེ། བཀྲ་ཤིས་བདེ་ལེགས། Don't touch this. ཧ། མོ་རྒྱབ་ལ་གི། Don't touch. Don't touch ཅིག་ར། འདི་འདི་ལྟ་ད་ཅི། ང་རང་གཉིས་ཆ་དྲུག་དེ། Don't touch དེ་ལ་གོ་རེ་ལེ། ཨོ་ཁེ། ཨོ་ཁེ། ཤི་ད་དེ་ནི་པ་ད་སར་པ་རའི་ཛི། ང་ད་ལྟ་རང་དེ་ག་རེ་ཤུ་གུ་ལས་ཨ་ཐོན་ད་ལེ་ཡིན་པ། ད་ལྟ་མོ་གི་ལ་བསམ་དེ་གི་ལ་ས་དེ་ལ་ཡ་ད་ད་ས་ལེ། कभी खुशी कभी गम। ཨོ་ད་ཤི་ལེ། ང་ཚོ་ཟེར་བ་ལས་སུ། ཡ་ཨ་ནི། ཨ་ཡེ་མ་ར། ངའི་ལ་ཀྲུ་ར་ལ་ཀྲུ། ཁོ་ཐུག་ས་ར་ཁ་ཚང་། ཨོ་འགྲོ་གི། ཨ་སུ་ལ་རིང་ང་འདུག་ད། ད་དེ་ལས་ཚ་སྟངས་ཀྱི་སྟོན་གོ། Oh, finally I meet my blood sister, blood. Blood ལ་ཅོ། ཨ་ནི་ད་ངས་ཅི་དུག་ལོག་ད་ད་སྨྱོན་པ་རེད་ཤག་ལེ། དུག་ལོག་དཀར་པོ་ཞིག་གྱོན། གདོང་པ་ད་ད་ཞེ་ན་ཚ་རེད་ཤག་ཤག་ད་དེ་ཁོ་པཱ་ལགས་རྙོག་དྲ་བཤད་དེ་འདུག་ལེ། དེ་རྣམས། དེ་རྣམས་རྙོག་དྲ་ཞིག་འདུག་ལེ། དེ་རྣམས། ད་ལོ་ག་ཚོད་རེད། ཨ་ནི་ལོ་11་པཱ་ལགས་པང་ག་ལ་དེ་འོ་རེད། རྙོག་དྲ་ཞིག་འདུག་ལེ་ཅེ་གོ། དེ་རྣམས་རྗེས་ལ་བི་ལོ་གར་ཆགས་ཡ་ར། དེ་མ་རེད། དེ་པེ་རིས་ལ་ཡུ་བི་ལོ་གར་སྐད་གྲགས་སོགས་ཆགས་ཡ་ར། ཨ་ལ་ཏྲི་ཏི་ཟེར་ཁྱོད་རོལ་ཁྲལ་མེད་འདི་ན་རོལ་ཡོད་མ་རེད། དེ་ཁྱོད་བི་ལོ་གར་བྱས་མ་རེད། ཁོ་ད་ཅི་བི་ལོ་གར་བྱེད་ཀྱི་ལ་དེ་ཤ། ཨོ། ད་དེ་པ་ནི་པུ་རི་ཟེར་རེད་ཤག་ལེ། ད་དེ་པ་ནི་པུ་རི་དུ་ཀན་གསར་པ་ཅིག་སྤེལ་ཤག་ལེ་ཚོང་ཁང་། ཨོ། ཨ་ལུ་ཤེས་ཟེར་ལེ། པ་ནི་པུ་རི་བཟོ་མཁན་དེ། ཨོ། པ་ནི་པུ་རི་བོ་སི་དེ་རེད། ད་ཅོ་ཅོ་ང་གཉིས་ག་རེ་འདི་ར། ག་རེ། ཅེ་ལེན་ཇི། པ་ནི་པུ་རི་ཅེ་ལེན་ཇི་གེ་སི་ཅི་ཧམ་པར་ཤི། དེ་ད་འདང་བ་དེ་ད། དེ། ཨ་ཅག་དེ་ཧི་རོ་ནི་གང་ལ་བསྡད་ཤི། ཡ་ཨོ་ཁེ། ད་ཅོ་ཅོ་ང་གཉིས་ཅེ་ལེན་ཇི་ཡིན་ད་ལོ། རེ་ཌི་ཡིན་པས་ཅོ་ཅོ། ཡ་ད་ཅོ་ཅོ་ང་གཉིས་ཅེ་ལེན་ཇི་ཡིན་ཏིས་ཀོ་ད་ཅོ་ཅོ་ཞེ་ན། ཏིས་ཀོ་ཆ་ཡིན་འདུག་ཨོ་ཁེ། ད་ཅོ་ཅོ་ང་གཉིས་ཅེ་ལེན་ཇི་རེད་རེ་ཌི། དང་པོ་ཅོ་ཅོ་འདི་བླུག་གོ། བླུག་ས་རེད། ཨོ་ཁེ། ད་ག་ཚོད་ཟེར་དུ་བལྟ་རེད། ཞིམ་པོ་དེ། ཞིམ་པོ་དེ་འདི་མངར་མོ་རེད། འདི་སྐྱུར་མོ་རེད། ཨ་ངོ་སྐྱུར་མོ་ཞེ་དྲག་ཧང་པོ། ཟ་ར་འགྲིག་རེད། ཀོ་ལོ་ཀོ་ལོ་ཐུང་ཞིག་འདི་ག་རེ། ག་ཚོད་ཟ་ཡིན་ཅོ་ཅོ་གཉིས། ཨ་ཙི་མ་ཟ་ལ་ཟུག་ཤི་དེ་ནི་ཧམ་པོ་རེ་ཞིག་དེ་བྱ་བ་ཅི་ལ་ཧ་ཚ་རེ་ཞིག་ཉ་བཞི་བཞི་ཟ་ཡིན་ད། ད་ཅོ་ཅོ་ང་རང་གཉིས་ཀ་ཞེ་ཚ་ང་བ་ཞེ་ན་ཚ་རེ་ཟེར་དུ་ཅི་རེ་འགྲོ་ཟེར་དུ། ཟ་ཨེ་ད་ཚར་ད། ང་ཞིམ་པོ་ཟེར་དུ་བ། ཨ་སུ། ཅོ་ཅོ་དྲུག་ཆགས་ས། བདུན་ཆགས་ས་ཅོ་ཅོ། ང་དྲུག་པ། འདི་གང་ཤོད་འདི་གང་། ཀོ་ལོ་ཀོ་པོ་ཐོང་མི་འདུག་ག་འདྲ་འདུག་ཨག་རེད་ཤག་ཨག་རེད་དེ། ཨག་ག་གོ་ལར་ད། འདི་མི་ཁྲ་རེད། མངར་མོ། འདི་སྐྱུར་མོ། Expressionless. जीजा जी खा रहा है। ཨོ་ད་འདི་ཆ་ཤ་འདི། གོལ་ཁ་པ་ཚོ་ཤ་ཅེ་ལེན་ཇི་མི་འདུག་སུ་དང་སུ། ཉི་མ་ངི་དང་པོ་རག་ཡོད་ཟེར་བ་དེ་རིང་ང་རག་རག་མིག་ལྟ་དུས་ཤིག་ཨ་ནི་ཉན་པ་ག་རེ་ལ་ན། ཐུ་མ་དགོས་དེ་ན། དེ་རྣམས་དེ་རིང་ཨང་ཀི་གཉིས་པ་རེད། དེ་རྣམས་ང་སུ་རེད། སྐད་གོ་མི་འདུག་ཡུ་ཊུབ་པར་བྱེད་ཀྱི་ལས་འདུག་ར། སྐད་གོ་ར་གོ་ཡ་མི་འདུག་ག་འདྲ་ར། ཤུགས་ཆེ་སི་ལ་ད་ག་རེ། དེ་རེད་ལེ། ག་དོ་གོ་དེ་དོ་གོ་དེ་ད་ངས་ཅི་བིག་ཕེན་མ་རེད། ཨོ་ད་དེ་ཁ་ལག་ཞིམ་འདུག་རྒྱ་གར་ལུང་པ་དྲན་སོང་བས་ཐ་ལིང་ད་ད་ལེན་ཆེ། ད་ཟས་དུག་ཤོར་ཡ་ཡོད་མ་རེད་ད། ཨོ་ཁེ་ད་དེ། ད་དེ། ད་གུ་རུ་རིན་པོ་ཆེ་ནི་ཕེ་མི་ལི་མཉམ་དུ་ཁ་ལག་ཟ་བར་ད། ཨ་ནི་ངའི་ཇི་ཇ་གི་ཨེགས་པི་རེ་ཤན་ཅིག་སྟོན། ཨ་མ། ཁ་ལག་པི་ཞིག་པོ་དེ། ཨ་ནི་ག་ལ་ཡིན་ཨ་ཅག་གི་ལག་པ་དེ་ག་རེ། ལག་པ་ག་རེ། ལག་པ་སྙོམས་པ་རེད་ལ་བོག་སིང་ཅིག་ར་ན་སྙོམས་པ་འགྲོ་ར་གི་རེད། ཨ་སུ་ལག་ཕྱིན་པ་རེད། ཨ་སུ་ལ་ད་ད་རིང་ང་ཚུ་ད་ད་འོ་ཞེ་ན་ཚ། ཨ་སུ་ལ་རིང་ང་དོན་འདྲ་ཞིག་ད་ང་ཨ་སུ་རེད་ཁྱོད་ཨ་སུ་རེད། སུ་མཉམ་སྐད་ཞིག་ཡོད་ཨེ་ཕོན་ག་ནི། འགྲོ་ཏོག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 ་ཨ་ནི་ང་ཚོ་གི་སྔོན་མ་ལ་ཌུ་རེད་ད་ར་ལ་ཌུ་ཨེ་འདྲ་ཆ་ཞིག་ཞིམ་པོ། ཨ་ཅག་ཨེ་ཡུ་ཊུབ་པར་མོ་ཆ་རེད། ད་ད་ལ་དང་དོ་ད་དེ། ད་ལོ་11་ཉག་ད་དོ་མ་ད་དོ་མ་ད་ལོ་11་རེད། ཁུར་གེ། དེ་རིང་ང་ཚོ་འདྲ་ལ་ད་འདི་དོ་མ་ད། ཡ་ཡ་ནི་བ་བ་ཨེན་ཆེ་ལ་ཐུག་གོ་ལོ། བའི་ཨ་མ་ལ་བི་བའི་ལ་གི། བའི་བའི། ངའི་ཀབ་འགག་འདུག་ཨ་ནི་ང་ཚོ་ས་ཀབ་ཕ་གིའི་ཀབ་བར་དུ་འགྲོ་ཡིན་པ། ཡ་ད་ང་ཚོ་དེ་དེ་ལས་ས་ས་དེ་ལ་རེད་ཤག་ད། ཊེན་གོ་ནས་ནང་ལོགས་ནས་སྒོ་རྒྱག་ཚར་འདུག་ཨ་ནི་ཕྱི་དྲོ་དེ་ཚོ་ནས་བཀག་ཤག་འདུག་ང་ཚོ་དེ་སི་ཊེ་ཤན་ལ་བསྡད་དགོས་དེ། ད་སག་ཏོ་བིལ་བར་དུ་འགྲོ་ཡ་རེད་ཤག་ཟིང་མ་ལ། ཝི་ལོག་བཟོས་ད། ང་ནི་རྐང་པ་འདྲེད་ད་ཞུ། ད་ལྟ་འོ་ག་འདྲ་འགྲོ་ཅིག་འདུག་དཀོན་མཆོག་ཞེ་བ་ལ། ག་ག་ཊེན་ཡོད་རེད་མི། ད་ཁྱོད་ཚོ་གིས་གེས་བྱེད་ཡོད་ཀྱི་རེད་ར། ཅ་ལག་དེ་ག་རེ་ཤག་དྲག་ཤོས་ནག་པོ་དེ་ནང་ར། འདི་བི་ཌི་ཡོ་གང་ཚ་ནང་རི་ཝིལ་བྱེད་དྲན་པ་བྱེད་ཤི་ར། But next vlog ནང་ལ་རི་ཝིལ་བྱེད་ཡ་ཡིན། ཨ་ནི་གེས་བྱེད་ད་ཁྱོད་ཚོ་དྲག་ཤོས་ནག་པོ་དེ་ནང་ལ་གང་འདུག།